ཚང་མ་ལ་སྔ་དྲོ་བདེ་ལེགས། Welcome back to my channel. ཨ་ནི་དེ་རིང་བི་ལོག་འདི་ཌེ་ལི་བི་ལོག་ར་ནང་ལ་ག་འདྲ་བྱེད་ཡོད་མེད། ཨ་ནི་ག་འདྲ་ག་འདྲ་ཡིན་མེད། ཨ་ནི་ངས་སྟོན་གི་སྟོན་གི་བྱེད་གོ། ཡ་ཡ། ཨ་ནི་ཚང་མ་གཟིགས། འགོ་ནས་གཞུག་བར་དུ་གཟིགས་རོགས་གནང་། ཨ་མ་མ་སི་ཏ་ཨ་ཨ། ཨ་མ་མ་ག་ཅིས། དེ་མ་རེད་དུ་ལོག་དེ། སྙིང་རྗེ་ཤོར་གོ་ཡག་པོ་ག་རེ། སུ། ཨ་ལེ་ཡ་ཡ་ཡ་མ། ཡིད་དུ་ལོག་ལྟ་གོ། ཨ་ཡེ་དེ་སི་ཉན་གོ་སམ། ད་དེ་ན་ཤི་མི་དེ་ད་བི་བི་ཁ་ཅིག་ཏོ། ཁ་ཅིག་ཨ། ཡ་ཁོ་སྐྲ་འཐེན་ན་རང་ག་ཅིག་ལྟར་གི་མ་རེད་ད། ག་ལེ་ག་ལེ་ག་ལེ་ག་ལེ། སྐྲ་འཐེན་ན་ལྟར་གི་མ་རེད་ད། ང་སྐད་ཀྱི། བེ་བི་པོ་ཆི། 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 པོ་ཆི། ད་མི་ད་ད་ཁོ་སྐྲ་འཐེན་ན་ཁ་ཅིག་ད་ང་སྐད་ཀྱི། པོ་ཆི་ད་པོ་ཆི་ད། པོ་ཡག་པོ་ཆི། དེ་ལྟ་ཞུ་མ། ཡོ། ངམ་འདྲ་བོར་ད་ཉིན་ཞིག་ཁོ་ལྟ་དེ་ད་པར་འགྲོ་དུ་ལོར་ད། ཐམ་ད་ཁོ་ཐམ་ཁོ་ཐམ་ད། ཁོ་ཐམ། ཡག་པོ་ཐམ་ཡག་པོ་ཐམ། ཡག་པོ་ཐམ་ད། ཡག་པོ་ཐམ། ཨོ་འདི་ད་ད་ཇུ། ཨ་ཉོ་ཐམ། ཨ་ར་ཀེ། ད་སི་ལིས་ཏེ་བྷྲེག་ཕ་སི་ཀེ་ལ་གར་སོས། ཨོམ་ལེཊ་ཕ་ལེན་ཆ་ཟེར་མ། ཆ་བེ་ཆ་རེད། ད་བྷྲེག་ཕ་སི་ཡིན། ལག་པ་བཀྲུས་ནས་བྷྲེག་ཕ་སི་ཡིན་པ། ཁྲུས། ཨ། གོ་གོ་གོ། གོ་གོ། ཡ་དེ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 ་སྤྲད་དེ། ཡ་ཡ། ག་ཅིག་ཡོད། ད་དུང་། ཕུ་ཡི་ནག་པོ་ཚོ་ར་ཕ་རྒྱུ་དང་། ཡ་ད་ཇ་འཐུང་། སེ་ཀེན་ཊིབ་ཇུས་འཐུང་དགོས་ཇུས། ཇུས་འཐུང་དགོས། ཞིམ་པོ་དཔེ་འདུག་ཡ་ད་ནང་ལ་སླེབས་སོང་སྟེ། ཨ་ཉོ་ཆ་དེ། འདི་པུ་ར་གང་ཞིག་སྟེ། འདི་བ་པུ་ར་གང་སྟེ། ཨ་ཁྱི་ཕ་ཞིག་ད་ས་ཅ་ལག་པུ་དེ། འདི། ཅ་ལག་པུ་ར་ཉོ་ཆ་རེད། ད་ལས་བསམ་པ་ནང་ལ་འདི་ར་ནི། ཨ་ནི་ངེད་ཀྱི་ད་ཁང་པ་སེ་ཊིང་ཅེན་ཇི་བྱེད་དགོས་པ་ཅིག་པར་བླུགས་ཡིན་པ། ཁ་སང་ཉི་མ་ཁྱོད་ཚོ་གིས་ད་ངའི་གཟིགས་མོ་གཟིགས་མཁན་རྙིང་པ་ཡིན་ན་ཁྱོད་ཚོ་མཐོང་ཡོད་ཀྱི་རེད། ངེད་ཀྱི་འདི་སྔོན་ལ་ཨ་ནི་ག་རེ་ཧོམ་ཊུར་བྱེད་དུས་ངས་ཌའི་ནིང་ཧོལ་སྟོན་པ། འོ་འདི་སྙིང་རྗེ་འདུག་ཡ། ད་ལྟ་ངེད་ཀྱི་ཧོམ་ཌའི་ནིང་ཧོལ་ཅེན་ཇི་བྱེད་འདུག་ཨ། འདི་ག་འདྲ་སྙིང་རྗེ་འདུག་ང་ལ་རུ་ཆེ་ཨ་ཡ་ཡ། ཨ་ཡིན་དེ་རིང་འདི་ཡང་སེ་ཊིང་ཅེན་ཇི་ཡིན་པ། ང་ནང་སེ་ཊིང་བྱས་པའི་འདུག་ཨ་དེ་རིང་འདི་འདྲ་ཞིག་ཟེར་བ། ཁ་སང་འདི་ཡག་འདུག་དེ་རིང་ཡག་འདུག་ལ་ནོ། ཁ་སང་འདི་ཡག་འདུག་དེ་རིང་འདི་ཡག་འདུག་ཨ་ངས་ད་མེན་ཏོར་ཆུ་བླུགས་དེ་འདི་ལིམ་བུ་རེད་ལིམ་བུ། འདི་ལིམ་བུ་རེད། ཨ་ངས་ཉི་མ་གསུམ་གསུམ་བར་ལ་ཉལ་གི། ཉི་མ་གསུམ་གསུམ་བར་ལ་ངས་མེན་ཏོར་ཆུ་བླུགས་ཡོད། ཆུ་མང་སང་སང་བླུགས་བཞག་བཞག་ཡོད་ར། ཨ་ནི་ཉི་མ་གསུམ་བླུགས་མེད། འོ་འདྲ་བྱེད་ཡོད། ཁྱོད་ཚོ་ག་འདྲ་བྱེད་ཡོད་ན། ང་ཉི་མ་གསུམ་གསུམ་ལ་མེན་ཏོར་ཆུ་བླུགས་ཡོད། ཨ་ཡིན་མེན་ཏོར་དེ། ཨ་མེན་ཏོར་གཞན་པ་འཇུ་ནི་ཡོད་གོ་བསམ་སྟེ། ཨ་ཕ་ལས་ར་ཁོ་རྙོག་དྲ་ད། ཨ་ཕ་ལས་ང་ལས་སོ་ད་རྙོག་དྲ་ར། དེ་ད་ད་ད། ད་ག་ཅིག་ཏུ་ལྟ་གོ། དེ་ད་སྙིང་རྗེ། ཨ་ཕར་རྙོག་དྲ་ཚང་པོ་ཅིག་རེད་གོ། ཨ་ཕར་རྙོག་དྲ་པ་ཞིག་ཨའི་མ་ཤེས། ནམ་ཟོ། ད་ཕྱི་དུས་ཚོད་ཅི་ཡིན་པས། ང་ཤི་ན་ཉི་མ། ད་ཡི་གེ་འགྲོ་སྦྱང་ལ་དུས་ཚོད་བཏོན་ནས། བན་དྲིན་ད་བཀྲ་ཤིས་བ་ལ་ཟེར། ཧོ་ཟེ། ད་ང་ཚོ་ཁ་ལག་ཟ་དུས་ཡོད། ཡ་ད་ཉལ་སོང་། ད་ཉལ་སྟེ། ད་ཉལ་སོང་དེ་ཤི། ད་དེས་ལུས་ལ་དེ་རག་སོང་། ཡ་ཡ། ཡ་ད་མོ་ལ་ཁ་ལག་སྤྲད་དེ་བ། མ་མ། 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 མ་མ་མ་མ། ཁ་ལག་སྤྲད་དེ་བ། ཨོ་ཚང་མ་ལ་ཨ་ནི་བི་ཌིའོ་སྤྲོ་བོ་བྱུང་རེ་བ་ཡོད། ཨ་ནི་ཚང་མ་ཨ་ནི་ཀ་མེན་དང་ཨ་ནི་ཤེར་བྱས་དྲན་མ་བརྗེད་རོགས་གནང་། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་གནང་། ང་ལ་སབ་པོར་ཊི་བྱེད་མཁན་ཚང་མ་ལ་ཐུགས་རྗེ་ཆེ་གནང་། མུ་མཐུད་ནས་ཉག་ཞིག་ལྟ་རོགས་གྱིས། ཡ་ཡ། ཨ་ནི་ཚང་མ་བཱའི་བཱའི།